རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ལན་གཅིག་གསན་རོགས་གནང་མཁན་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ། ལས་ཉིན་བཞི་པའི་ཚོགས་ཐུན་དང་པོའི་སྟེང་། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་ཀྱིས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྤོས་ཟིན་པའི་བོད་མི་རྣམས་ཀྱི་བདེ་དོན་འཆད་ཁྲིད་དང་ལྟ་སྐྱོང་སྐོར་དྲི་བ་ཞིག་གནང་བར། དཔལ་ལྡན་ནང་སྲིད་བཀའ་བློན་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གཟིགས་གསན་ཡོང་བ་ཞུ། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ནང་སྲིད་ལས་ནང་སྲིད་བཀའ་བློན་མཆོག་ལ་ཡང་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ལ་ཁ་ཤས་ཞུ་ཡས་དོན་འདྲི་ཁ་ལ་རྒྱ་བལ་འབྲུག་གསུམ་དང་ང་རང་ཚོ་འདི་ན་སྐྱིད་པོ་ལ་ཅིག་དེ་ནས་ང་རང་ཚོ་མགོ་འཁོར་ནས་བསྡད་བསྡད་པ་མ་ཡིན་པའི་མ་འོངས་པ་ཕུགས་རྒྱང་རིང་པོ་གི་ཐོག་ལ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་དགོངས་པ་ངེས་པར་དུ་བཞེས་དགོས་ཡ་ཅིག་གལ་ཆེ་པོ་རེད་འདུག་ཁོ་རང་ཚོ་ཕ་ན་ཡོད་བསྡད་པ་དེ་ཚོ་ཡིན་ན་ལྷག་བསམ་ཡོད་མཁན། སྙིང་སྟོབས་ཡོད་མཁན། ཤ་ཞེན་ཡོད་མཁན། སེམས་ཤུགས་ཡོད་མཁན། ཁོ་རང་ཚོ་ཡིན་ན་དངོས་གནས་དྲང་གནས་ཅིག་བྱེད་ཀྱི་ཡིན་བསམ་པ་འདྲ་བོ་ཅིག་གྲངས་རིག་རིག་འདྲ་བོ་མང་ཆེ་ནུས་པ་ཅིག་འཇོན་ཐང་ཅིག་འཕེལ་བསྡད་པ་དེ་ང་རང་ཚོ་མང་ཆེ་ཅིག་ཉམས་མྱོང་ཡོད་བསྡད་པ་ཅིག་མིག་མཐོང་ལག་ཟིན་ཆགས་བསྡད་ཡོད་ར། དེ་ཡིན་དུས་ཙང་ནས་དེ་ཚོ་ཅིག་ཁ་སང་ཅིག་དེ་འདྲ་ཅིག་རྒྱ་བལ་འབྲུག་གསུམ་གྱི་ནང་བཞིན་གྱི་གཞིས་ཆགས་ཅིག་ཇི་མ་ཇི་བཞིན་མ་བྱུང་ན་དེ་མཚམས་ཀྱི་ཡོང་བའི་གི་དཔལ་ལྡན་བཀའ་ཤག་འཕྲོད་བསྟེན་བཀའ་བློན་མཆོག་ཁ་སང་སྔོན་མ་གསུངས་པ་ནང་བཞིན་དེ་གནས་སྟངས་ག་འདྲ་གནས་བབ་ག་འདྲ་ཆགས་ཡོད་དེ་དང་ཨ་ནི་འཆར་སྣང་ལས་འཆར་ག་འདྲ་ཡོད་དེ་ཞུ་ཡ་གཅིག་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཡིན། དེ་ནས་རྒྱ་གར་ཙམ་རྒྱ་བལ་འབྲུག་གསུམ་ཙམ་དུ་མ་ཡིན་པའི་གི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་བོད་པ་མང་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་མ་འོངས་པ་དེ་མང་དུ་མང་དུ་འགྲོ་ཡ་མ་གཏོགས་ཅིག་གི་ཉུང་དུ་འགྲོ་ཡ་མེད་པའི་གནས་སྟངས་ཀྱི་འོག་ནས་ཨ་ནི་ཕ་ནས་ཕར་ད་བོད་མི་འདུས་སྡོད་ས་གནས་ལྟ་བུ་འཛུགས་སྐྲུན་བྱེད་ཐུབ་པ་ཡིན་ན་ཟེར་ནས་ཞུ་ཡ་དེ་རེད། ད་ཨ་ལེ་ད་ལྟའི་བཀའ་ཤག་གི་རིམ་པ་དང་པོ་འདི་དང་པོ་ང་ཚོ་རྒྱ་གར་ནང་ལ་ཛ་དྲག་པ་དེ་ག་ཅིག་ལྟ་ཐུབ་ན་བསམ། དེ་ནས་ཨ་ནི་རིམ་པ་གཉིས་པ་འདི་ད་མ་ནི་ཅིག་དུས་གཅིག་ལ་ལས་གཞི་གཉིས་དེ་འདྲ་བྱེད་མ་ཆོག་པ་དེ་འདྲ་གང་ཡང་མ་རེད་དེ། ཡིན་ནའི་མི་མང་གི་སེམས་ནང་ལོགས་ལ་ཅིག་དེ་འདྲ་ཅིག་བྱེད་དགོས་བསམ་པའི་གི་ཆོད་སེམས་ཅིག་དགོས་ཀྱི་ཡོད་པའི་སོང་ཙང་། ཨ་ནི་ད་ལྟ་ཉེ་བའི་ཆར་ཕྱི་ཟླ་6པ་ལ་ཨ་མི་རི་ཀ་ཕྱིན་པའི་སྐབས་དེ་བྱང་ཀ་ལི་ཧྥོར་ནི་ཡ་ལ་ཕྱིན་པ་ཡིན། མི་ནི་སོ་ཊ་ལ་ཕྱིན་པ་ཡིན། མི་ནི་སོ་ཊ་ཕྱིན་པའི་སྐབས་དེ་ཨ་ནི་དེའི་སྐོར་དེ་ང་ཚོ་བཀའ་མོལ་ཨོ་ཙམ་བྱུང་སོང་། གཅིག་དེ་གཞིས་ཆགས་བཙུགས་ཡས་རེད། གཅིག་དེ་ཨ་ནི་བོད་པའི་ཆོས་དང་རིག་གཞུང་བསླབ་ས་ཡོད་པའི་གི་སློབ་གྲྭ་བཙུགས་ཡས་སྐོར་དེ། ད་འདི་ཨ་མི་རི་ཀ་དུ་བ་ལ་ཡ་ཡུལ་ཁྲིམས་ཀྱི་ཐོག་ནས་Charter Schools ཞེས་ནས་ལབ་ཀྱི་ཡོད་རེད། འོ་དེ་ཚོའི་ཐོག་ལ་ཁ་སང་སྔོན་མ་ངས་གྲོས་ཚོགས་ནང་སྙན་སེང་ཞུས་ཡིན་བསམས། ནིའུ་ཡོག་གི་ད་ལྟ་Queens ལ་ཡོད་པ་དེ་ལ་Charter School ཅིག་བཙུགས་པ་ཡིན་ན་ཨ་ནི་ག་འདྲ་ཆགས་ཀྱི་རེད་ཟེར་ཡ་གི་ཞིབ་འཇུག་བྱས་བཞག་པའི་སྙན་ཐོ་ཅིག་དེ་སྔོན་ལ་ཨ་རི་དོན་གཅོད་ད་ལྟའི་གི་སྔོན་གྱི་དོན་གཅོད་སྐབས་ལ་ཨ་ནི་རྒྱ་གར་ག་ཚོད་རེད། ཨ་མི་རི་ཀའི་གི་མཐོ་སློབ་ད་ལྟ་འབུམ་རམས་པའི་སློབ་མ་བྱེད་བཞིན་པའི་གཅིག་རྩོམ་གཅིག་འདུག་བྲིས་བྱས་འབྱོར་སོང་། ད་ལྟ་ཉེ་བའི་ཆར་མི་ནི་སོ་ཊ་ཕྱིན་པའི་སྐབས་ལ་ཁོ་རང་ཚོས་ཀྱི་ཕ་གི་མི་ནི་སོ་ཊ་ལ་ད་Charter School བཙུགས་ཡ་གི་ཨ་ནི་གྲོས་གཞི་འདྲ་བོ་ཅིག་བཏོན་གནང་གི་འདུག་དེ་བཏོན་པའི་སྐབས་སུ་ང་ཚོ་དྲི་བ་འདྲ་བོ་ཞིག་མང་པོ་ཅིག་ཡོང་གི་འདུག་ད་མི་ནི་སོ་ཊ་རང་ལ་བོད་པ་ག་ཚོད་ཡོད་རེད་ཟེར་ཡ་དེ། ད་མི་ནི་སོ་ཊ་ཁྱོན་ཡོངས་ནས་ང་ཚོ་བོད་པའི་གྲངས་ཀ་དེ་ཡག་པོ་བྱས་ནས་ཧ་མ་གོ་བ་ཡིན་ན། ཨ་ནི་མི་ནི་སོ་ཊ་རང་ལ་ཡང་ད་བོད་པའི་གི་སློབ་གྲྭ་ཅིག་Charter School ཅིག་དེ་འདྲས་ཅིག་བཙུགས་པའི་དབང་དུ་བཏང་པ་ཡིན་ན་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་ཡོད་རེད། དེ་འདྲས་ཟེར་དུས་ཙམ་པ་ལ་ཨ་ནི་District གཅིག་ནང་ལོགས་ལ་སློབ་གྲྭ་དེ་བཙུགས་པ་ཡིན་ན། རྫོང་གཅིག་ནང་ལོགས་ལ་སློབ་གྲྭ་དེ་བཙུགས་པ་ཡིན་ན་ཕྲུ་གུའི་གྲངས་ཉུང་མཐའ་100དགོས་ཀྱི་ཡོད་རེད་ཞེས་འདི་གསུང་གི་འདུག་ད་ཕྲུ་གུའི་གྲངས་ཉུང་མཐའ་100དགོས་ཀྱི་ཡོད་ན་སློབ་གྲྭ་བཙུགས་དགོས་ཀྱི་ཡོད་ན། ཕྲུ་གུ་མེད་པ་དང་པོ་བཙུགས་དགོས་ཀྱི་འདུག་ལབ་རྗེས་ཕྲུ་གུ་མེད་ན་ཨ་ནི་ཆོ་ཡོད་མ་རེད་པ། དཀའ་ལས་མང་པོ་ཞིག་བརྒྱབ་བྱས། དེ་ཡིན་དུས་ཙམ་པ་ལ་འདི་གའི་འདི་ལས་དྲི་བ་མང་པོ་ཞེ་པོ་ཅིག་འདུག་དཔེར་ན་ཕྲུ་གུ་100འདི་མི་ནི་སོ་ཊ་ལ་ཡ་སློབ་གྲྭ་འདི་བཙུགས་པ་ཡིན་ན་མི་ནི་སོ་ཊ་ཕྱི་ལོགས་ནས་ཚུར་སླེབས་ཆོག་གི་རེད་ཆོག་གི་མ་རེད། དཔེར་ན་ང་ཚོ་བོད་པའི་ཕྲུ་གུ་100མ་ལོངས་པ་ཡིན་ན་མི་ནི་སོ་ཊ་གཅིག་པུ་ནས། ད་ཐག་ཉེ་ཤོས་དེ་ག་ནས་ཡོང་དགོས་ཀྱི་ཡོད་རེད་ཟེར་ན་ཝི་སི་ཀོན་སིན་ནས་ཡོང་དགོས་ཀྱི་ཡོད་རེད། ཤི་ཀ་གོ་ནས་ཡོང་དགོས་ཀྱི་ཡོད་རེད། དེ་ཚོ་ཐག་ཉེ་ཤོས་འདྲ་བོ་ཅིག་རེད། ད་ཨོ་ཧ་ཡོ་ཁེན་ཊ་ཀི་དེ་ཚོ་ཕྲན་ག་དེ་ཨིན་ཌི་ཡ་ན་དང་དེ་ཚོ་ཕྲན་ག་དེ་ད་དེ་ཐག་ཉེ་ཤོས་འདྲ་བོ་ཆགས་ཀྱི་ཡོད་དུས་ཙམ་པ་དེ་བ་ནས་ཚུར་ཡོང་ཆོག་གི་མེད་ན། ཕྲུ་གུ་ཁ་སྐོང་བྱེད་ཆོག་གི་མེད་ན་ནི་ཡང་100མ་ལོངས་པ་ཡིན་ན་ཡང་སློབ་གྲྭ་ཁོ་རང་སྒོ་རྒྱག་དགོས་ཡ་གནས་སྟངས་ཆགས་ཡ་དང་། ད་དེ་འདྲའི་གི་ཅིག་གནས་སྟངས་མང་པོ་ཅིག་དང་དྲི་བ་མང་པོ་ཞེ་པོ་ཅིག་འདུག་ད་ཁ་སང་ཁོ་རང་ཚོ་ལམ་སྟོན་ག་རེ་བྱས་ཡོད་ཟེར་ན། དང་པོ་དྲི་བ་ཚང་མ་མར་ཐོ་རྒྱབ། དྲི་བ་འདི་གའི་ཚང་མ་ལ་ལན་འཚོལ། འདི་ལན་འཚོལ་ཚར་བའི་རྗེས་ལ་ཨ་ནི་ཕ་མ་མཉམ་དུ་གོ་བསྡུར་བྱས། སྤུ་གུ་ཕ་མ་མཉམ་དུ། སྤུ་གུ་དང་ཕ་མ་འདོད་པ་ཡོད་དང་མེད། ཨ་ནི་འདི་འདོད་པ་ཡོད་པ་ཡིན་ན་ཨ་ནི་ང་ཚོ་ས་ཆ་འདི་ག་པར་བྱེད་དགོས་ཀྱི་འདུག་དེ་ཚོ་བསམ་བློ་བཏང་ཡ་ཅིག་རེད། ས་ཆ་འདི་ད་ལྟ་མི་ནི་སོ་ཊ་ལ་ འདུག་བལྟས་པ་ཡིན་ན་དཀའ་ངལ་ཆེན་པོ་མེད་པའི་བཟོ་རེད། ད་དེ་ངས་མི་ནི་སོ་ར་གཅིག་པོ་དཔེ་བཞག་གི་ཡོད་རེད། མི་ནི་སོ་ར་ལ་མི་མང་གི་ཚོགས་ཁང་གཉིས་ཡོད་རེད། ཚོགས་ཁང་རྙིང་པ་དེ་ད་ལྟ་མ་བཙོངས་པ་བྱས་ཉར་བསྡད་ཡོད་རེད། ཚོགས་ཁང་གཉིས་ཀ་ལ་བུ་ལོན་སྤྲད་དགོས་ཡ་ཡོད་མ་རེད། ཁོ་རང་ཚང་མ་ལོ་རང་བདག་ཆགས་བསྡད་ཡོད་རེད། ཚོགས་ཁང་རྙིང་པ་དེ་བཞག་དགོས་ཡ་དེ་ཁོ་གྲོང་ཁྱེར་གྱི་དཀྱིལ་ལ་ད་ཐག་ཉེ་ཡ་ཡ་བོད་པ་ད་ལྟ་བསྡད་ས་ཚོ་ལས་ཐག་ཉེ་ཡ་ཡོད་པའི་སོང་ཙང་ཨ་ནི་དེ་སློབ་གྲྭ་དེ་རྒྱུན་སྐྱོང་ཡོང་ཡ་གི་ཆེད་དུ་བཞག་ཡོད་རེད། ད་ཚོགས་ཁང་གསར་པ་དེ་ད་ལྟ་གྲོང་ཁྱེར་གྱི་དཀྱིལ་ནས་ཆུ་ཚོད་ཕྱེད་ཀ་ཙམ་གྱི་ལམ་ཁ་རེད། ཆུ་ཚོད་ཕྱེད་ཀ་ཙམ་ལམ་ཁ་དེ་ཚོགས་ཁང་དེ་ཡག་ཐག་ཆོད་འདུག་ད་ལྟ་མི་འབོར་ལ་དཔག་པའི་གི་ད་ཆ་ཚང་ཅིག་འདང་གི་ཡོད་མེད་མི་ཤེས་ཏེ། ཡིན་ནའི་འདི་གི་གཡས་གཡོན་ལ་ས་ཆ་སྟོང་པ་མང་པོ་འདུག་དེ་འདྲ་ཡོད་པ་ཡིན་ན་དེ་ནི་ས་ཆ་ཨེ་ཀར་100 200 300་དེ་འདྲའི་དེའི་གཡས་གཡོན་ལ་རག་ཐུབ་པ་འདྲ་བོ་ཡིན་པ་ཡིན་ན། ཨ་ནི་མི་ནི་སོ་ཊ་གི་ད་རྒན་པ་དང་ཆུང་བ་དང་སློབ་གྲྭ་དང་དགོན་པ་དང་དེ་གས་ཚང་མ་ཅིག་བཙུགས་ཐུབ་པ་ཡིན་ན། ཨ་ནི་མར་ལས་ཀ་འགྲོ་དགོས་ཀྱི་ཡོད་ནའི་ཆུ་ཚོད་ཕྱེད་ཀ་མ་གཏོགས་འགྲོ་དགོས་ཀྱི་མི་འདུག་བ། གྲོང་ཁྱེར་ཁ་ཤས་ལ་རྒྱལ་ས་ཆེ་བ་ཁ་ཤས་ལ་ཆུ་ཚོད་1་ལྷག་ཞིག་ཉི་མ་རྟག་པར་ཞིག་ཕར་ལོག་ལས་ཀ་ལ་འགྲོ་དགོས་ཡ་དང་ཚུར་ལས་ཀ་ལ་ཡོང་དགོས་ཡ་དེ་འདྲ་ཡོད་རེད། དེ་འདྲའི་གི་ཐབས་ཤེས་འདྲ་བོ་དེ་འདྲའི་སྐོར་ལ་ད་ལྟ་ང་ཚོ་གོ་བསྡུར་ཞུ་དང་ཞུ་མུས་ཡིན། ཡང་རྩ་བ་ཉིད་ནས་ཐབས་ཤེས་ལོ་རྒྱུས་ཀྱི་ཐོག་ནས་ཐབས་ཤེས་མ་གནང་བ་དེ་འདྲས་མ་རེད། 2005-6་འདུག་བ། དོན་གཅོད་ཟུར་པ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་དང་བློ་བཟང་སྙན་གྲགས་ལགས་ཁོང་ཚོའི་སྐབས་དེ་བ་ལ་ཁང་པ་ཆེན་པོ་དེ་འདྲའི་ནང་ལོགས་ལ་བོད་པ་རང་བསྡད་ས་གི་ཐབས་ཤེས་འདྲ་བོ་དེ་འདྲ་བྱས་པ་རེད་དེ། ད་སྐབས་དེ་དུས་བྱུང་ཡོད་མ་རེད། གཅིག་བྱས་ན་དུས་ཚོད་སྨིན་མེད་རྒྱུ་མ་རེད། མི་1000་ཕར་ཕྱིན་ནས་ལོ་དེ་དུས་ཙམ་པ་ད་བཅུ་གྲངས་ཅིག་མ་གཏོགས་འགྲོ་གི་ཡོད་མ་རེད། ད་ད་ལྟ་1000་དང་དེའི་རྗེས་ཀྱི་2000 3000 4000 5000་ཚང་མ་ཕན་པ་སླེབས་ནས་ལོ་20་རྩ་གྲངས་ཕྱིན་ཚར་བ་དང་། སྐབས་དེ་དུས་སྤུ་གུ་ཆུང་ཆུང་དེ་འདྲ་བ་ཕྱིན་བཞག་པ་དེ་གས་སློབ་སྦྱོང་ཐོན། ཨ་ནི་དེང་དུས་ཀྱི་ད་ཅིག་ལས་ཀ་རག་གླ་ཆ་ཡག་པོ་ཡོད་པ། ཨ་ནི་སྤུ་གུའི་ནང་ལོགས་ནས་བསམ་བློ་འཁྱེར་སོ་དེ་ད་ཕ་མས་ཀྱིས་ང་ཚོའི་དོན་དག་དེ་ག་ཞིག་དཀའ་ལས་བརྒྱབ་པ་རེད། ཨ་ནི་གཞིས་ཆགས་དེ་འདྲའི་འདྲ་བོ་ནིའུ་ཡོག་གི་གཡས་གཡོན་རེད། ཊོ་རོན་ཊོ་གི་གཡས་གཡོན་རེད། མི་ནི་སོ་ཊ་གཡས་གཡོན་རེད། བེ་ཨེ་རི་ཡ་དེ་འདྲའི་བཙུགས་ཐུབ་འདྲ་བོ་བཙུགས་ཐུབ་འདྲ་བོ་ཕྱིན་པ་ཡིན་ན་སྤུ་གུ་ཁ་ཤས་དེ་འདྲའི་ལབ་མཁན་བྱུང་། ཕ་མའི་དོན་དག་ལ་ང་ཚོའི་ཌོ་ལར་200000་གྱི་ཁང་པ་ཉོ་མ་ཐུབ་ཡ་ཡོད་མ་རེད་ཟེར་མཁན་དེ་འདྲའི་ཡང་ཡོང་གི་འདུག་ད་སྤུ་གུ་ཚང་མ་དགོངས་པ་བཞེས་སྟངས་གཅིག་པ་གཅིག་རྐྱང་མ་རེད་བ། འོ་དེ་འདྲ་ཡིན་པའི་སོང་ཙང་། ད་དེ་འདྲའི་གི་བསམ་བློ་གི་ད་ལྟ་གོ་བསྡུར་དེ་འདྲའི་ཡོང་བསྡད་ཀྱི་འདུག་ཟེར་ནས་དངོས་སུ་ལག་ལེན་བསྟར་ཡ་ལ་དེ་ཚོ་ཕྲན་ཁ་དེ་ཡང་ཁོ་ལས་གཞི་རྒྱ་ཆེན་པོ་ཡིན་དུས་ཙམ་པ་ལ་ཁོ་བང་ཡག་པོ་ཅིག་སྒྲིག་འཆར་གཞི་ཡག་པོ་ཞིག་མ་སྒྲིག་པ་ཡིན་ན་ཡང་གཞུང་མང་འབབ་སུ་མ་ཐུབ་པའི་གནས་སྟངས་འདྲ་བོ་ཆགས་པ་ཡིན་ན་ང་ཚོ་དཀའ་ངལ་འཕྲད་ཀྱི་རེད་ཟེར་དེ་གཅིག་